ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གིས་ཐུན་མོང་མ་ཡིན་པའི་སྨན་ལྷའི་སྒྲུབ་མཆོད་ཆེན་མོ་ཚོགས་གནང་སྟེ། དགོན་སྡེ་ཁག་ཙམ་མ་ཡིན་པར་མི་མང་བྱིངས་ཀྱི་ཁྲོད་དུ་ཕན་ནུས་སྒྲུབ་རྒྱུར་དམིགས་ནས་འཚོགས་བཞིན་ཡོད་པའི་སྐོར། སྒྲུབ་མཆོད་ཐོག་དབུ་བཞུགས་མཛད་པའི་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་དོན་དུ། གཙོ་བོ་སངས་རྒྱས་སྨན་བླའི་གི་ད་ག་སོར་ཐུགས་སྨོན་གནང་བ་གཞིར་བཟུང་གིས་སྙིགས་མའི་མགོན་པོ་ཞེས་གསུངས་པ་ནང་བཞིན་གྱི་དུས་སྙིགས་མ་ལྔ་ལྷག་པར་བདོ་བའི་དུས་ཚོད་དེ་ལ་ཡ། ཨ་ནི་སངས་རྒྱས་སྨན་བླའི་གི་ད་ག་རེ་ཟེར་དགོས་རེད། སྒྲུབ་མཆོད་ཚོགས་བྱས་ཞལ་འདོན་གསུངས་བྱས་སྨན་བླའི་གི་གཟུངས་སྔགས་བསགས་པ་དེ་བྱས་པ་ཡིན་ན་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཞེ་པོ་ཡོད་པ་དང་། གཅིག་ད་ལུས་ལ་ན་ཚ་སེལ་ཡ་དང་སེམས་ཀྱི་སྡུག་བསྔལ་སེལ་ཡ་ལ་སོགས་པའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ། གཅིག་ད་སངས་རྒྱས་སྨན་བླའི་གི་དང་པོ་ཐུགས་བསྐྱེད་དུས་ནས་དེ་འདྲའི་ཐུགས་སྨོན་སྐྱབས་འཇུག་ཅིག་གནང་ཡོད་པ་སོང་ཙང་། ཨ་ནི་དེ་ང་ཚོས་གི་ད་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་ད་འགྲུབ་པར་ཤོག་ཅིག་ཟེར་བྱས་ནས་སྨོན་ལམ་བཏབ་པ་དང་སྦྲགས་བྱས། ཨ་ནི་སྒྲུབ་མཆོད་དེ་འདྲའི་ཚོགས་པ་དེ་འདྲ་ཅིག་ཡིན་ལགས། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་དགེ་འདུན་ཚོགས་ཁག་ཅིག་ཨ་མི་རི་ཀའི་ནིའུ་ཡོག་དང་སན་ཧྥ་རན་སིས་ཀོ། པོར་ཊ་ལེན་ཌ། སན་ཧོ་སེ་དང་ད་ག་ནང་བཞིན་ཁེ་ན་ཌ་བཅས་སུ་ཕྱོགས་ཕེབས་གྲུབ་ནས། སྐོར་སྐྱོད་ལས་རིམ་དེའི་མཐའ་མ་དེར་ད་ཆ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་སྨན་བླའི་སྒྲུབ་མཆོད་ཆེན་མོ་དང་། དེ་བཞིན་སྒོམ་སྒྲུབ། ནང་ཆོས་ངོ་སྤྲོད། གཞན་ཡང་སངས་རྒྱས་སྨན་བླའི་རྗེས་གནང་བཅས་ཕྱི་ཟླ་11གི་ཚེས་10དང་11བཅས་ཉིན་གྲངས་གཉིས་ཀྱི་རིང་ལ་གནང་སྟེ། ཝར་ཇི་ནི་ཡ་མངའ་སྡེའི་ནང་གི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་བོད་རིགས་དང་རྒྱ་རིགས། ཝེ་ཏི་ནམ་མིས། དབྱིན་ཇི་སོགས་མི་རིགས་སྣ་འཛོམས་ལས་འདུས་པའི་ཆོས་ཞུ་བ་བརྒྱ་ཕྲག་བརྒལ་བར་འདུ་འཛོམས་བྱུང་འདུག་པས། དེའི་ནང་ནས་ཆོས་ཞུ་བ་ཇེ་རལ་ཁེ་ར་ཝན་ལགས་ཀྱིས་གསུངས་ན། ཆོས་འབྲེལ་འདིའི་རིགས་ཁོང་གི་མི་ཚེའི་ནང་དུ་ཕན་རླབས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། You know, you come here, you receive an empowerment, you receive a teaching that goes along with the empowerment. That's only half of the story, because the other half is then you must go out into the world and practice this. ང་ཚོ་འདིར་ཡོང་ནས་དབང་ཞུས་བཀའ་ཆོས་ཐོབ་པ་རེད། འདི་ནི་ལས་དོན་གྱི་ཆ་ནས་ཕྱེད་ཀ་འགྲུབ་པ་རེད། དེ་ནས་ལས་དོན་ཕྱེད་ཀ་འདི་སོ་སོའི་ཉིན་རེའི་བྱ་གཞག་གི་ནང་ལ་ལོག་པའི་རྗེས་ལག་ལེན་འཁེལ་རྒྱུ་དེ་རེད་ཅེས་གསུང་གི་འདུག། ཡང་ས་གནས་འདིའི་ནང་དུ་གནས་བཞུགས་ཝིག་ཊོ་རི་ཡ་ལགས་སུ། ཁོང་རང་གཟའ་འཁོར་གཅིག་རིང་ཆོས་ཚོགས་སུ་ཆོས་འབྲེལ་འདི་འཚོགས་བཞིན་པའི་ཉིན་དང་པོ་ནས་ཕེབས་ཞུགས་གནང་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། I did from the first time I ever came when there was no one here. སྒྲུབ་མཆོད་ཀྱི་ཉིན་དང་པོའི་ཐོག་ཆོས་ཞུ་བ་གཅིག་ཀྱང་མ་ཕེབས་པའི་གོང་ནས་ངོས་རང་འདིར་སླེབས་པ་ཡིན། ཉིན་དང་པོ་ནས་སྒོམ་བརྒྱབ་བྱས་སེམས་བག་ཕེབས་པོ་བྱུང་། Such a wonderful community. Very diverse. འདིར་ད་རེས་རྒྱལ་ཁབ་དང་མི་རིགས་སྣ་འཛོམས་ལས་གྲུབ་པའི་ཆོས་ཞུ་བ་ཕེབས་འདུག། སྤྱི་ཚོགས་འདི་བཟང་པོ་ཞིག་དང་མི་ཚང་མ་ཧ་ལས་པའི་བསམ་ཤེས་དྲིན་ཆེན་པོ་དེ་འདྲ་འདུག་ཅེས་གསུངས་སོང་། དེ་འདྲ་བའི་རྩ་ཆེ་བའི་ཆོས་དང་རིག་གཞུང་འདི་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་གི་བཀའ་སློབ་གཞིར་བཟུང་བྱས་ན། ཕྱི་རྒྱལ་ན་ཡོད་པའི་བོད་མི་ཚོའི་ངོས་ནས་སྐད་ཡིག་རྒྱུན་འཛིན་གྱི་ལམ་ནས་རིག་གཞུང་བདག་གཅེས་དགོས་པའི་ལམ་སྟོན་འདི་འདྲ་ཞིག་ཕེབས་སོང་། ད་རྒྱ་གར་ཡིན་ནའི་འདྲ། ཨ་མི་རི་ཀ་ཡིན་ནའི་འདྲ། རྒྱལ་ཁབ་གཞན་པ་ཆགས་ཀྱི་ཡོད་པ་ཡིན་ནའི་ནང་ལ་ཕེབས་ཡོང་དུས་ཙ་ནས་ནང་དེ་ད་བོད་ཡིན་བསམ་ཡ་བསམ་བསམ་གྱི་དགོངས་པ་བཞེས་ཕྱོགས་ཅིག་དང་དེ་འདྲའི་གི་ཉམས་ལེན་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་བོད་སྐད་ཡིག་བརླག་མ་རེད། སྐད་ཡིག་མ་བརླག་ན་རིག་གཞུང་ལྷག་བསྡད་ཀྱི་རེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་ཞབས་ཕྱི་ཏན་ཏན་ཞུ་ཐུབ་ཀྱི་རེད། དེ་ཡིན་ཙང་འདི་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞེས་དེ་འདྲའི་ཅིག་སྐྱབས་འཇུག་ཞུ་ཆོག་པ་བྱེད། སྤྱིར་སྨན་བླའི་ཆོ་ག་དེ་ནི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་དུས་སུ་བྱུང་བ་དང་། ལོ་300འི་གོང་ལ་བོད་ནང་དུ་སླར་གསོ་དར་འཕེལ་བྱུང་ཞིང་། ལོ་150ཙམ་གྱི་གོང་ལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་བརྒྱུད་སྤེལ་བྱུང་བ་ཞིག་རེད་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་ཡིན།